ཙང་ད་རེས་ནི་སྤྱི་ལོ་2021པའི་ཟླ་བ་8པའི་ཚེས་30། རེས་གཟའ་ཟླ་བའི་འཆར་ཅན་གྱི་བདུན་ཕྲག་རེའི་གསར་འགྱུར་ཕྱོགས་བསྡུས་དེ་འགོ་འཛུགས་ཞུ་ཡ་ཡིན། ད་ཁ་སང་ཉིན་ལ་ཞུས་པ་ནང་བཞིན། ཅིག་ཁ་ཐུག་ཁ་ཐུག་ཞུ་མ་དགོས་པ་བྱས་ང་ཚོ་ནམ་རྒྱུན་ཕར་ཚུར་ནང་ཚོགས་སྐད་ཆ་བཤད་ཀྱི་ཡོད་པ་ནང་བཞིན་མར་ཞུས་པ་ཡིན་ན་ཁྱེད་རང་ཚོ་གོ་བདེ་བ་དང་ང་རང་ངོས་ནས་སྐད་ཆ་ལབ་ཡ་ཚང་མ་ཡག་ག་ལབ་ཐུབ་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་གི་གསར་འགྱུར་སྐྱོར་བ་ནང་བཞིན་སྐྱོར་མ་དགོས་པ་བྱས་ད་ག་རང་མར་ཞུ་ཆོག་པ་བྱས། དང་ཤོས་དེ་ལ་ཡ་བདུན་ཕྲག་སྔོན་མའམ་བདུན་ཕྲག་34པའི་ནང་ལོགས་ལ་ཡ་ཏོག་དབྱིབས་ནད་རིམས་ཀྱི་གནས་སྟངས་དེ་མདོར་བསྡུས་ཅིག་ཞུས་པ་ཡིན་ན། དང་ཤོས་དེ་ལ་ཡ་ནད་པ་4967བྱུང་ཤག་བདུན་ཕྲག་སྔོན་མ་འདྲ་བོ་བྱས་ན་1916རེད་ཤག་ཨ་ནི་བརྒྱ་ཆ་5གིས་མང་ང་འདུག་ཅེས་ཞུས་ཤག་ཨ་ནི་དེ་དང་མཉམ་དུ་བདུན་ཕྲག་སྔོན་མ་ལ་ཡ་སྨན་ཁང་ནང་བསྡད་བྱས་སྨན་བཅོས་བྱེད་དགོས་མཁན་ཉིན་རེའི་ཆ་མཉམ་གྱི་མི་58བྱུང་ཤག་དེ་བདུན་ཕྲག་སྔོན་མ་བྱས་པ་ཡིན་ན་57རེད། མི་གཅིག་གིས་མང་ང་འདུག་དེ་ནས་ང་ཚོ་ཉི་མ་རྟག་པར་ལ་ཡ་ཨ་ནི་ནད་ཡམས་དེ་བརྒྱུད་བྱས་ནས་ནི་འདས་གྲོངས་སུ་འགྲོ་མཁན་མི་དྲུག་ཐམ་པ་བྱུང་ཤག་བདུན་ཕྲག་སྔོན་མ་ཡིན་ན་མི་གསུམ་རེད། དེ་ནས་དེ་དང་མཉམ་དུ་ད་ལྟ་བར་དུ་སྦེལ་ཇམ་ནང་ཁྱོན་ཡོངས་ཀྱི་ཏོག་དབྱིབས་ནད་རིམས་ཀྱི་ནད་པ་ལབ་དགོས་རེད། སྨན་ཁང་ནང་བསྡད་བྱས་སྨན་བཅོས་བྱེད་དགོས་མཁན་625འདུག་དེ་ནང་ལོགས་ནས་ང་ཚོ་ཛ་དྲག་གི་ནད་པ་179རེད་ཤག་ད་ལྟ་བར་དུ་སྔོན་ཁ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྦེལ་ཇམ་ཁྱོན་ཡོངས་ཀྱི་བརྒྱ་ཆ་68དང་ཚེག་གཉིས་ཐམ་པ་ཅིག་སྨན་ཁང་དང་པོ་དང་གཉིས་པ་གཉིས་ཆ་རྒྱག་ཚར་ཤག་དེ་ནས་ང་ཚོ་ད་ལྟའི་གི་དུས་ཚོད་ལ་ཡང་འགྱུར་བ་ཅིག་ག་རེ་འགྲོ་འདུག་ཟེར་ན། ཝི་ལན་ཌ་རན་འདྲ་བོ་ཅིག་ཆ་བཞག་པ་ཡིན་ན། Code Orange ལ་ཆ་བཞག་ཏོག་དབྱིབས་ནད་རིམས་དང་འབྲེལ་བ་ཡོད་རྒྱུ། Code Orange ལ་ཆ་བཞག་དེ་ནས་ཝ་ལོ་ནི་འདྲ་བོ་ཡིན་ན། Code Red དམར་པོ་རེད་ཅེས་ཞུས་ཤག་དེ་ནས་སྦ་ར་སེལ་འདྲ་བོ་ཅིག་ཆ་བཞག་ན། Donker rood ལ་བྲིས་ཤག་དེ་ལབ་ན་ཨ་ནི་དམར་ནག་ལབ་དགོས་རེད། དམར་ནག་རེད་ཟེར། གང་ལྟར་སྦ་ར་སེལ་ནང་ལོགས་ལ་ཡ་ཏོག་དབྱིབས་ནད་ཡམས་ཀྱི་ད་ལྟ་ནད་པ་མང་པོ་ཅིག་ཡོང་གི་ཡོད་པ་ཨ་ནི་གསལ་པོ་རེད་ཤག་དེ་ནས་ད་ལྟའི་གི་དུས་ཚོད་ལ་ཡ་དམིགས་བསལ་སྦེལ་ཇམ་ནང་ལ་ཡ་འགྱུར་བ་ག་རེ་འགྲོ་འདུག་ཟེར་ན། དེ་གི་གཟའ་ཟླ་བ་ནས་བྱས་བྱས་ནས་ནི་ད་ལྟ་བར་དུ་ནང་ལ་བསྡད་བྱས་ལས་ཀ་བྱས་བསྡད་མཁན་དེ་ཚོ་བྱེད་ཆོག་གི་མ་རེད། ད་ལས་ཀ་ལ་འགྲོ་ཆོག་གི་རེད། ཡིན་ན་ཡང་ལས་ཀ་རྩ་ལ་ཡ་ཁྱེད་རང་ཚོ་mondmasker ལབ་དགོས་རེད། ཁ་རས་ཡིན་གཅིག་མིན་གཉིས་གོན་དགོས་ཀྱི་རེད་ཅེས་དེ་འདྲའི་ཐག་གཅོད་བྱུང་ཤག་གཞན་པ་དམིགས་བསལ་གྱི་ཐག་གཅོད་ཟེར་མཁན་བྱུང་མི་འདུག་དེ་བདུན་ཕྲག་སྔོན་མ་ལ་ཡ་ཞུས་ཚར་བ་ནང་བཞིན་རེད། ཨ་ནི་དེ་དང་མཉམ་དུ་ད་ལྟའི་གི་དུས་ཚོད་ལ་ཡ། ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་Zorg en Gezondheid ལབ་ཀྱི་འདུག་འོ་འདི་གིས་དམིགས་བསལ་གྱི་ག་རེ་ཁྱབ་བསྒྲགས་བྱས་འདུག་ལབ་ན། ད་ད་ལྟ་བར་དུ་གལ་སྲིད་ཁྱེད་རང་ཚོ་སྤུ་གུ་ཆུང་ཆུང་ཡིན་ན་འདྲ་སུ་ཡིན་ན་ར། ནད་ཡམས་ཀྱི་སྔོན་ཁབ་དེ་བརྒྱབ་ཚར་མེད་ན། ད་ལྟ་བར་དུ་གོ་སྐབས། ད་སྤྱི་ཟླ་10པའི་ཏ་རིག་15བར་དུ་གོ་སྐབས་ཡོད་རེད་ཟེར་བྱས་ར། སྔོན་ཁབ་དེ་ད་ལྟ་བར་དུ་བརྒྱབ་མེད་ན་ཨ་ནི་ད་ལྟ་ནས་འགོ་བཙུགས་བྱས་རྒྱག་དགོས་ཀྱི་རེད་ཟེར་ར། འདི་ཡི་ཚེས་པ་10གི་རྗེས་ལ་བྱས་པས་ན་དང་པོ་དང་གཉིས་པ་གཉིས་ཆ་རྒྱག་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ད་ལྟ་ནས་འགོ་བཙུགས་བྱས་ཁྱེད་རང་ཚོ་ད་ལྟ་སྔོན་ཁབ་དང་པོ་རག་མེད་ན་ཨ་ནི་འགོ་བཙུགས་བྱས་རོགས། འགོ་བཙུགས་བྱས་ཨ་ནི་སྔོན་ཁབ་དང་པོ་དེ་རྒྱག་རོགས་གནང་། གཞན་པ་སྤྱི་ཟླ་10པའི་ཏ་རིག་15ནས་བྱས་ནས་ཨ་ནི་vaccination center ལབ་དགོས་རེད། ད་ལྟ་ཁོ་རང་ཚོ་སྔོན་ཁབ་རྒྱག་ས་གི་ལས་ཁུངས་དེ་སྒོ་རྒྱག་གི་རེད། དེ་ནས་བྱས་ནས་གོ་སྐབས་ཡོད་མ་རེད་ཅེས་འདུག་གསུངས་གནང་ཤག་དེ་དང་མཉམ་དུ་ཁོ་རང་ཚོ་ག་རེ་གསུང་གི་འདུག་ཟེར་ན། ད་ལྟ་ང་རང་ཚོ་སློབ་གྲྭ་ཡར་འགོ་ཚུགས་ཚར་བའི་གཞུག་གུ་ལ་ཡ་སློབ་གྲྭ་ནང་ལོགས་ལ་ཡ་ཡང་བཀོད་སྒྲིག་དེ་འདྲ་ཞིག་བྱས་སྔོན་ཁབ་རྒྱག་ག་ཕེབས་ཀྱི་རེད་ཅེས། ད་ལྟ་བར་དུ་སྤུ་གུ་དེ་ཚོ་སྔོན་ཁབ་རྒྱག་མེད་མཁན་ཡོད་ན་དེ་ཚོ་ལ་ཡ་སྔོན་ཁབ་རྒྱག་ག་ཡོང་བྱས་ཨ་ནི་སྔོན་ཁབ་རྒྱག་ཡ་ལ་ཡ་ད་ཁོ་རང་ཚོ་གི་ཕར་ཕྱོགས་ལ་ཡ་སྐད་ཆ་བཤད་བྱས། ཕར་ཕྱོགས་འདི་ད་ག་འདྲ་མ་འདྲ་སྨན་ཁབ་རྒྱག་དགོས་རེད་ཅེས་སྐད་ཆ་བཤད་བྱས་ཨ་ནི་སྨན་ཁབ་རྒྱག་ཡ་ལ་ཡ་ཐབས་ཤེས་བྱེད་ཀྱི་རེད་ཅེས་འདུག་གསུངས་གནང་ཤག་དེ་ནས་ད་ལྟའི་གི་དུས་ཚོད་ལ་ཡ་ཡང་དམིགས་བསལ་ཅིག་ག་རེ་འདུག་ཟེར་ན། དེ་ནས་ད་ལྟའི་གི་དུས་ཚོད་ལ་ཡ་ད་དམིགས་བསལ་གྱི་གསར་འགྱུར་ལབ་ན་ག་རེ་འདུག་ཟེར་ན། ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། ང་རང་ཚོ་ད་ལྟ་gas ལབ་དགོས་རེད། gas ཁ་ཅིག་རིན་གོང་འདི་ཟླ་བ་རེ་གི་རིན་གོང་འདི་ཆེ་རུ་འགྲོ་གི་རེད། དེ་གང་ཡིན་ཟེར་ན་ང་ཚོ་ཡུ་རོབ་ལུང་པ་ནང་ལོགས་ལ་ཡ་ཨ་ནི་gas གི་supply ལབ་དགོས་རེད། འོ་ང་ཚོ་མང་པོ་རག་གི་ཡོད་མ་རེད་ཅེས། དེ་འདྲ་སོང་ཙང་gas དེ་གོང་ཆེར་འགྲོ་གི་རེད། ད་ལྟ་international ལབ་ན་འདྲ་རྒྱལ་ཡོངས་ཀྱི་ཨ་ནི་gas དེ་གའི་གོང་ཚད་དེ་ཆེར་འགྲོ་གི་ཡོད་ཙང་ཨ་ནི་ང་རང་ཚོ་མི་སྒེར་གྱི་ཡང་ཟླ་བ་རེ་ལ་ཡ་སྤྲད་དགོས་ཡ་གི་gas གི་རིན་གོང་factuur ལབ་དགོས་རེད། དེ་གོང་ཆེར་འགྲོ་གི་རེད། དེ་ཡང་ཆེ་བ་ག་རེ་འདུག་ཟེར་ན་ཁྱེད་རང་གི་གལ་སྲིད་contract ལབ་དགོས་རེད། gas གི་contract མུ་མཐུད་བྱས་བྱས་ཁྱེད་རང་ཚོ་ས་ཡིག་རྒྱག་རྒྱུ་བྱེད་རོགས། འོན་ཏེ་variable དེ་ལབ་ན་འགྱུར་བ་འགྲོ་ཡ་ཡོད་རྒྱུ་དེ་ཡིན་ན་ཁྱེད་རང་གི་gas གི་རིན་གོང་དེ་འགྱུར་བ་འགྲོ་གི་རེད། Vast ཨ་ནི་ཏན་ཏན་འགྱུར་བ་འགྲོ་ཡ་མེད་རྒྱུ་གི་བརྟན་པོ་གི་ཀོན་ཊེག་ལབ་ར་དེ་ས་ཡིག་དེ་བརྒྱབ་ཡོད་ན་ཁྱེད་རང་གི་གེ་སི་ག་ཅིག་རིན་གོང་དེ་འགྱུར་བ་འགྲོ་གི་མ་རེད། དེ་འདྲ་གསུངས་གནང་ཤག་ད་ད་ལྟའི་གི་དུས་ཚོད་ཁྱེད་རང་གི་ཅིག་ཀོན་ཊེག་དེ་ད་ལྟ་ཝའི་རོབ་ཡིན་པ་ཆ་བཞག་པ་ཡིན་ན་ད་ལྟ་ཝེ་སི་ལ་ཕར་བརྗེ་པོ་སློག་ཡ་ཡིན་ན་དམིགས་བསལ་གྱི་འགྱུར་བ་ཞིག་འགྲོ་གི་མ་རེད། གང་ཡིན་ཟེར་ན་ད་ལྟའི་གི་དུས་ཚོད་ལ་ཡ་རྒྱལ་ཡོངས་ཀྱི་གེ་སི་གི་གོང་ཚད་དེ་གོང་ཆེན་པོ་ཆགས་བསྡད་ཡོད་ཙང་ཁྱེད་རང་གི་དེ་ཕར་འགྱུར་བ་བཏང་ན་ཡིན་ཁྱེད་རང་གི་ད་ལྟའི་གི་གོང་ཚད་དེ་ཁོང་ཚོ་གི་ལེན་འགྲོ་གི་ཡོད་ཙང་ཨ་ནི་གེ་སི་གོང་ཚད་གང་ལྟར་ཆེན་པོ་སྤྲད་དགོས་ཁེལ་གི་རེད་ཅེས་འདུག་གསུངས་གནང་ཤག་ཨ་ནི་དེ་དང་མཉམ་དུ་ད་གོང་ཚད་ག་ཚད་ཆེར་འགྲོ་གི་རེད་འདྲ་བོ་ཅིག་ཞུས་པ་ཡིན་ན། ནང་མི་རེ་རེ་ལ་ཡ་ད་གཅིག་དང་གེ་སི་ལབ་ར་དེ་འདྲ་བོ་བྱས་ན་84དང་གློག་གི་རིན་པ་49གི་གོང་ཆེ་ལོ་གཅིག་ལ་ལ་ཟེར་བ་ད་ད་ག་ཚོད་ཀྱི་གོང་ཆེ་རུ་འགྲོ་གི་རེད་ཅེས་གསུངས་གནང་ཤག་ད་ད་ལྟའི་གི་དུས་ཚོད་ལ་ཡ་དེ་འདྲའི་དཀའ་ངལ་འཕྲད་དེ་ནི་སྦེལ་ཇམ་ནང་ལོགས་ལ་ད་ཝའི་རོབ་ཀོན་ཊེག་ལབ་ན་འདྲ་འགྱུར་བ་འགྲོ་ཡ་ཡོད་རྒྱུ་གི་ཀོན་ཊེག་དེ་འདྲ་ཡོད་མཁན་ཨ་ནི་བརྒྱ་ཆ་10ནས་4ཐམ་པ་ཅིག་ཆགས་བསྡད་ཀྱི་འདུག་ཅེས་འདུག་གསུངས་གནང་ཤག་ད་ད་ལྟའི་གི་དུས་ཚོད་ལ་ཡ་ང་ཚོ་དམིགས་བསལ་འགྱུར་བ་བཏང་ན་ཡི་སོ་སོ་གི་དེ་བརྗེ་པོ་སློག་ན་ཡི་སོ་སོ་ལ་ཁེ་བཟང་དམིགས་བསལ་ཞིག་ཡོད་ས་མ་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ཚང་མ་ད་རེ་བ་རྒྱག་བྱས་ད་གེ་སི་གི་གོང་ཚད་དེ་ལས་མང་རུ་མ་འགྲོ་ཡ་གི་རེ་བ་རྒྱག་བྱས་ཨ་ནི་དེ་ཡ་རང་རེད་ཅེས་འདུག་གསུངས་གནང་ཤག་གལ་སྲིད་ཁྱེད་རང་གི་གེ་སི་དེ་ཨ་ནི་ཀོན་ཊེག་ག་འདྲ་ཅིག་རེད་འདུག་ཨ་ནི་ཁྱེད་རང་གེ་སི་དེ་ག་པར་འཁྱེར་ཡ་འདུག་དེ་འདྲའི་གི་ལྟ་སྙིང་བྲོ་ན་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། krak.be ལབ་ས་དེ་ལ་འཇུག་ད་ཨ་ནི་ཁྱེད་རང་ཚོ་ཕ་གི་སོ་སོ་གི་ཚང་མ་འཚོལ་ཡ་ཡོད་རེད་ཅེས་གསུངས་གནང་ཤག་དེ་དང་མཉམ་དུ་དམིགས་བསལ་གྱི་ད་ལྟའི་གི་དུས་ཚོད་ལ་ཡ་ད་སང་ཉིན་གཟའ་ལྷག་པ་ནས་བྱས་ནས་སློབ་གྲྭ་འགོ་བཙུགས་ཀྱི་ཡོད་ཙང་ཨ་ནི་སློབ་གྲྭ་གི་ད་ལོ་གི་སློབ་གྲྭ་གི་ལོ་རིམ་དེ་སྔོན་མ་གི་ལས་ཨ་ནི་ག་རེ་ཡིན་ན་གོང་ཚད་བརྒྱ་ཆ་5གི་ཆེ་རུ་འགྲོ་ཤག་སློབ་གྲྭ་གི་དེབ་ཡིན་ན་འདྲ་གང་ཅིའི་ཐོག་ནས་ནི་གོང་ཆེ་རུ་འགྲོ་ཡོད་རེད། དེ་དང་མ་ཟད་ནི་གཞུང་གི་ང་ཚོ་སྤྱིར་བཏང་སློབ་གྲྭ་ཁ་ཤས་ལ་ཡུ་རོ་511མར་གནང་དགོས་རེད། དེ་ཡང་ད་སློབ་ཕྲུག་རེ་རེ་ལ་ཡ་ད་ལེབ་ཊོབ་ལབ་ར་ད་ང་ཚོ་གློག་ཀླད་སྒེར་གྱི་གློག་ཀླད་དེ་འདྲའི་ཉོ་ཡ་བྱེད་དུས་སྒོར་མོ་511ཨ་ནི་གཞུང་གིས་མར་བཏང་གནང་གི་ཡོད་རེད། སློབ་གྲྭ་ཁ་ཤས་ཅིག་ན་ད་ལྟ་འགོ་བཙུགས་ཚར་ཤག་དེ་སློབ་གྲྭ་ཚང་མ་ལ་མ་རེད་ཤག་མི་ཌལ་བར་ལབ་ར་སློབ་འབྲིང་དེ་ཚོ་ལ་ཡ་རེད་ཤག་ཨ་ནི་ད་ལྟ་རྒྱལ་ས་ལབ་ར་ཧེལ་ཐི་སི་ཊ་ཌི་འདྲ་བོ་ཅིག་ན་ཁོ་རང་ཚོ་སློབ་གྲྭ་ཁ་ཤས་ལ་ཡ་འགོ་བཙུགས་བྱས་ཨ་ནི་སྤུ་གུ་དེ་ཚོ་ལ་ཡ་ལེབ་ཊོབ་ཉོ་ཡ་འགོ་བཙུགས་ཚར་ཤག་ཅེས་འདུག་གསུངས་གནང་ཤག་ད་སྤྱིར་བཏང་གཞུང་གིས་མར་གནང་ཡ་དེ་སློབ་ཕྲུག་རེ་རེ་ལ་སྒོར་མོ་510གནང་དགོས་རེད། དེ་སྒང་ལ་ཡ་གལ་སྲིད་སློབ་གྲྭ་གི་འགྲོ་སོང་བཏང་བྱས་ཉོ་གི་ཡོད་ན་ཨ་ནི་སོ་སོ་ཕ་མ་གིས་དེ་སྤྲད་དགོས་ཁེལ་གི་རེད། ཁྱེད་རང་སྒོར་མོ་510རག་གི་ཡོད་པ་ཆ་བཞག་སློབ་གྲྭ་གི་ལེབ་ཊོབ་དེ་700བྱེད་རྒྱུ་ཅིག་ཉོས་པ་ཡིན་ན་དེ་ལྷག་མ་དེ་སོ་སོ་ཕ་མ་རང་གིས་སྤྲད་ཡ་རེད་ཅེས་དེ་འདྲས་གསུངས་གནང་ཤག་ཨ་ནི་དེ་དང་མཉམ་དུ་ད་ལྟའི་གི་དུས་ཚོད་ལ་ཡ་ཡང་དམིགས་བསལ་ཅིག་ག་རེ་འདུག་ཟེར་ན། ད་ད་ལོ་དབྱར་ཁ་སྤྱིར་བཏང་ནས་གནམ་གཤིས་ཡག་པོ་མི་འདུག་མི་འདུག་ཟེར་གོ་རེད། ཡིན་ན་ཡང་མཚོ་འགྲམ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ཟ་ཁང་ཡིན་ན་འདྲ་མགྲོན་ཁང་ཡིན་ན་འདྲ་དེ་ཚོ་གི་ཡག་པོ་ཞེ་དྲག་བྱུང་སོང་། ད་ལོ་ཡག་པོ་བྱུང་སོང་ཅེས་གསུངས་གནང་ཤག་གང་ཡིན་ཟེར་ན། སྤྱིར་བཏང་ང་ཚོ་ཉི་མ་ཤར་ཡ་འདྲ་བོ་ཅིག་ཡོད་རེད་བ། འོང་དེ་བི་ནི་ལན་ལབ་ར། ལུང་པ་ནང་ལོགས་དཀྱིལ་མ་དེ་བ་ལས་མཚོ་འགྲམ་དེ་བ་ལས་ཡ་ཉི་མ་མང་ང་ཤར་གི་འདུག་ཨ་ནི་ཁོ་རང་ཚོ་ཅིག་ལྟ་བཤལ་བྱེད་ཡོང་དུས་ག་ལ། ཉི་མ་ག་ཚད་ཀྱི་མང་ང་ཤར་གི་འདུག་ལབ་ན་མཚོ་འགྲམ་ལ་ཡ་དཔེར་ན་ཉི་མ་གཅིག་ལ་ཡ་7་34ཤར་གི་ཡོད་ན། ཨ་ནི་ནང་ལོགས་ལ་ཡ་ད་ལུང་པ་དཀྱིལ་མ་དེ་བ་ལ་ད་ཨན་ཊི་ཝེར་པེན་དང་ཅིག་ལོའིག་དང་དེ་བ་ལ་ཡ་ཉི་མ་གཅིག་ལ་ཡ་4་56མ་ཞིག་ཤར་གི་མི་འདུག་དེ་འདྲ་སོང་ཙང་ཨ་ནི་མཚོ་འགྲམ་དེ་བ་ལ་ཡ་ད་ལོ་ཨ་ནི་སྦེལ་ཇམ་ཊུ་རིསི་ཊི་ལབ་ར་སྤྲོ་འཆམ་པ་མང་པོ་ཅིག་ཕེབས་ཤག་དེ་འདྲ་སོང་ཙང་ཟ་ཁང་དང་མགྲོན་ཁང་དེ་ཚོ་ལ་ཡ་ཁེ་བཟང་ཡག་པོ་བྱུང་ཤག་ཅེས་དེ་འདྲ་གསུངས་གནང་ཤག་དེ་ནས་དམིགས་བསལ་གྱི་ཡང་ག་རེ་འདུག་ཟེར་ན་ད་ལོ་ལོ་ནས་བྱས་ནས་ཨ་ནི་ཁྱེད་རང་གལ་སྲིད་གློག་ཨི་ལེག་ཊི་རིག་ཅར་ཇི་བྱེད་ཡ་ཡོད་རྒྱུ་ག་ཅིག་མོ་ཊ་ཉོ་ཡ་ཡིན་ན་ད་ལོ་ནས་བྱས་བྱས་ང་ཚོ་དཔྱ་ཁྲལ་ཐོག་ནས་མར་བརྒྱ་ཆ་45ཅིག་འཐེན་ཡ་ཡོད་རེད། དེ་གི་རིན་ཐང་དེ་དེ་ག་ཅི་ཟེར་ན་ད་ལྟ་ང་ཚོ་གཞུང་གི་སྦེལ་ཇམ་གཞུང་གི་ད་མི་མང་ལ་ཡ་ད་ཨི་ལེག་ཊི་རིག་ལབ་ར་གློག་གི་ཡ་ཅར་ཇི་བྱེད་ཡ་ཡོད་རྒྱུ་གི་མོ་ཊ་དེ་མང་ཉོ་ན་བསམ་བྱས་ཨ་ནི་སེམས་ཤུགས་སྤར་ཡ་ཆེད་དུ་ཨ་ནི་དེ་འདྲ་ཞིག་བྱེད་དགོས་ཡོད་རེད་ཅེས་གསུངས་གནང་ཤག་ཨ་ནི་དེ་དང་མཉམ་དུ་ད་ བདུན་ཕྲག་སྔོན་མའི་ནང་ལོགས་ལ་ཡ་སྦེལ་ཇམ་ནང་ལ་སྤྱི་ཡོངས་ཀྱི་གསར་འགྱུར་ང་ཚོ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་དམིགས་བསལ་གྱི་ད་ལྟའི་གི་དུས་ཚོད་ལ་ཡ་ང་ཚོ་དང་ཁ་ཐུག་འབྲེལ་བ་ཡོད་དེ་རྒྱུ་བོད་པ་ཅིག་ཡིན་པའི་ཆ་ནས་ནང་པ་ཅིག་ཡིན་པའི་ཆ་ནས་ག་རེ་འདུག་ཟེར་ན། ད་ལྟའི་སྤྱི་ཟླ་9་པའི་ཚེས་11་ལ་ཡ་ང་ཚོ་གོང་མ་རིན་པོ་ཆེ་གི་གདུང་སྲས་ཆེ་བ། His Eminence སྐུ་མདུན་ཨ་སང་ག་བཛྲ་རིན་པོ་ཆེ་དེ་ལ་ཡ་ཕེབས་ཡ་རེད་ཤག་ཨ་ནི་དེ་ཕེབས་རྗེས་སྤྱི་ཟླ་9་པའི་ཚེས་11་ཞོགས་ཀའི་ཆུ་ཚོད་11་དང་ཕྱེད་ཀ་ལ་ཡ་ཨ་ནི་མི་གའི་ཚེ་དབང་གནང་ཡ་རེད་ཤག་དེ་ནས་ཆུ་ཚོད་5་དང་ཕྱེད་ཀ་ལ་ཡ་ཨ་ནི་ང་རང་ཚོ་གོང་མ་ཁྲི་ཆེན་རིན་པོ་ཆེ་དགུང་ལོ་77་ལ་ཕེབས་པའི་ཨ་ནི་ང་ཚོ་གཤེགས་སྐར་དེ་ཡ་ཨ་ནི་ད་ག་རང་སྲུང་བརྩི་ཞུ་ཡ་རེད་ཤག་ཨ་ནི་འདི་ད་ཊི་ཀེ་ཊི་ཟེར་ན་མ་བྱུང་དེ་ལ་ཡ་སྒོར་མོ་20་ཅིག་རེད་ཤག་ཨ་ནི་ད་ལྟ་ཚོགས་ས་དེ་ང་ཚོ་ནམ་རྒྱུན་ནང་བཞིན་སི་ཀེན་པོར་ཊི་ཨང་གྲངས་55་ཨ་ནི་ཨན་ཊི་ཝེར་པན་རེད་ཤག་ཨ་ནི་ཁོ་རང་ཚོ་གི་གང་མང་མང་ཅིག་བོད་པ་གང་མང་མང་ཅིག་ཕེབས་རོགས་བྱེད་ཅེས་ཞུ་གནང་གི་འདུག་ད་ལྟ་སྤྱིར་བཏང་ང་ཚོ་སྦེལ་ཇམ་ནང་ལ་བོད་པ་བསྡད་མཁན་དེ་ཚོ་གཡས་གཡོན་ལ་ཡ་ད་དགོན་པ་དང་ཆོས་ཞུ་ཡ་དང་དེ་འདྲའི་གོ་སྐབས་ཞེ་དྲག་མེད་ཙང་། ད་ལྟ་དེ་གོ་སྐབས་བཟང་པོ་ཞེ་དྲག་མཐོང་གི་འདུག་དེ་འདྲ་སོང་ཙང་ཁོ་རང་ཚོ་དེ་ལ་ཡ་གང་མང་མང་ཕེབས་ཡ་གི་རེ་བ་ཡོད་ཅེས་གསུངས་གནང་ཤག་ཐུགས་རྗེ་གནང་། དེ་བདུན་ཕྲག་གི་གསར་འགྱུར་འདི་དེ་འདྲ་འདྲ་བོ་ཅིག་རེད་ཤག་རྗེས་མ་བདུན་ཕྲག་ལ་ཡ་མཇལ་ཡོང་གོ་ཐུགས་རྗེ་གནང་།